རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡི་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། 2023ཟླ་བ་11པའི་ཚེས་6ནས་ཉིན་གྲངས་གཉིས་ཀྱི་རིང་། བོད་དང་བོད་མིའི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཐེངས་བཞི་པ་དེ་བཞུགས་སྒར་རྡ་རམ་ས་ལར་ཚུགས་གནང་ཡོད་པ་རེད། སྐབས་དེར་མ་འོངས་བོད་དང་བོད་མིའི་འགོ་ཁྲིད་ཀྱི་གནས་བབ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་རྗེས། དྲི་བ་དྲིས་ལན་གྱི་བརྙན་ཐུང་ཁག་ཟུར་འདོན་ཞུས་པའི་ཚན་པ་དང་པོ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་ཀྱི་མ་འོངས་པའི་དང་ཨ་ནི་ཟབ་སྦྱོང་གི་བགྲོ་གླེང་ལེ་ཚན་གསུམ་པ། མ་འོངས་བོད་དང་བོད་མི་གི་འགོ་ཁྲིད་ཀྱི་གནས་བབ་ཀྱི་ང་ཚོ་ཨ་ནི་གླེང་མོལ་དེ་འགོ་འཛུགས་ཞུ་ཆོག་པ་བྱེད། ང་དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་ལྷ་རོང་ཡིན། རྣམ་པ་ཚང་མ་ལ་དགའ་བསུ་ཞུ་བ་དང་སྦྲགས། མ་འོངས་བོད་ཀྱི་འགོ་ཁྲིད་ཀྱི་གནས་བབ་གླེང་བའི་སྐབས་ལ་གཙོ་ཆེ་ཤོས་དེ་མ་འོངས་པ་ལ་ང་ཚོ་ཐུན་མོང་གི་འགོ་ཁྲིད་ཚོ་གི་དམིགས་ཡུལ་དང་། ཨ་ནི་འགོ་ཁྲིད་བར་ལ་ཡང་འབྲེལ་བ་ག་འདྲ་བཞག་དགོས་ཀྱི་འདུག་ཐུན་མོང་ཐོག་ནས་འཆར་གཞི་ག་འདྲ་སྒྲིག་དགོས་ཀྱི་འདུག་ཐུན་མོང་གི་ཐོག་ནས་སྲིད་བྱུས་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ང་ཚོ་དེ་རིང་གླེང་མོལ་བྱེད་ཡ་སོང་ཙང་། ཨ་ནི་དེ་རིང་ང་ཚོ་གླེང་མོལ་གྱི་ཆེད་དུ་སྐུ་མགྲོན་ཨ་ནི་དངོས་སུ་ཕེབས་པ་དེ་ང་ཚོ་སྐུ་མགྲོན་གསུམ་ཆགས་བསྡད་ཀྱི་ཡོད། དང་པོ་དེ་ཨ་ནི་ང་ཚོ་ང་རའི་ངོ་ཤེས་པ་ཨ་ནི་དམིགས་བསལ་གྱི་ཅིག་གཞོན་དུས་སྐབས་ནས་ཅིག་ཚོགས་པ་མང་པོ་ནང་ལོགས་ལ་ཅིག་གི་ལས་ཀ་ཕྱག་ལས་གནང་མྱོང་ཡོད་པ། ཨ་ནི་དབུས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ཡིན་པ་ཨ་ནི་མགོན་པོ་དོན་གྲུབ་ལགས་ཕེབས་གནང་རོགས་གནང་ཞུ་ཡ་ཡིན། ཚང་མས་དགའ་བསུ་ཞུ་རོགས་གནང་། དེ་ནས་དེ་རིང་གི་གཏམ་བཤད་པ་སྐུ་མགྲོན་གཉིས་པ་དེ་བྱང་ཨ་མེ་རི་ཀའི་ཁྱབ་ཁོངས་ཀྱི་ང་ཚོ་སྤྱི་འཐུས་ཟུར་པ་ཡིན་པ། ལྷག་པར་དུ་ཨ་ནི་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་མྱོང་ཡོད་པ། ལྷག་པར་དུ་ཨ་ནི་གཅིག་ཡུ་ཊ་ནང་ལོགས་ལ་བོད་མི་དང་པོ་གནས་སྡོད་བྱེད་པའི་སྐབས་ལ་ཨ་ནི་གཅིག་པྲོ་ཇེཀ་དེ་ཨ་རི་གཞུང་ནང་ལོགས་ལ་ལོ་32རིང་ག་ལ་ཨ་ནི་གཅིག་ཕྱག་ལས་གནང་མྱོང་ཡོད་པ། ཨ་ནི་དམིགས་བསལ་གྱི་དེ་འདྲས་ཀྱི་ཕྱག་ལས་མང་པོ་གནང་མྱོང་ཡོད་པའི་གི་གཅིག་བརྒྱུད་རིམ་ཁྲོད་ནས་གཅིག་གཟེངས་བསྟོད་མང་པོ་ཐོབ་མྱོང་བ། གཟེངས་བསྟོད་དྲུག་ལྷག་ཅིག་ཐོབ་གནང་འདུག་དམིགས་བསལ་གྱི་ད་ལྟ་Asian American Community Leadership གི་གཟེངས་བསྟོད་ཐོབ་མྱོང་ཡོད་པ། ཨ་ནི་བཀུར་འོས་སྤྱི་འཐུས་ཟུར་པ་པད་མ་ཕྱག་མཛོད་ཚང་ལགས་ཕེབས་གནང་རོགས་གནང་ཞུ་ཡ་ཡིན། ཚང་མས་དགའ་བསུ་ཞུ་རོགས་གནང་། དེ་ནས་དེ་རིང་གི་གཏམ་བཤད་པ་སྐུ་མགྲོན་གསུམ་པ་དེ་ཐེ་ཝན་དོན་གཅོད་སྐུ་ཚབ་དོན་གཅོད་ལོ་13གནང་མྱོང་ཡོད་པ། ཉམས་ཞིབ་པ་ཡིན་པ། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནང་སྲི་ཞུ་ལོ་30རིང་ག་ལ་ཡ་ཕྱག་ལས་གནང་མྱོང་མཁན། ད་ལྟའི་ཆ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ཕེབས་གནང་རོགས། ཚང་མས་དགའ་བསུ་ཞུ་རོགས་གནང་། ལགས། ལགས་མགོན་པོ་ལགས་ཐུགས་རྗེ་གནང་། ད་2040ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་2023རེད་བ། བྱེད་དུས་ཙམ་པ་ལ་ལོ་17རྗེས་ལ་རེད་བ། དེ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་113བཞུགས་ཡོད་པ་ཡིན་ན་དགུང་ལོ་105ལ་ཕེབས་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གི་སྐབས་ལ་ད་ད་ལྟ་ཁྱེད་རང་གསུངས་པ་རེད། དྲག་པོའི་གི་ཐོག་ནས་ང་ཚོས་བྱེད་སྲིད་པ་ཅིག་རེད། བྱེད་ཆོག་པ་ཅིག་རེད། ཨ་ནི་གཞན་དག་ང་ཚོ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་བཀའ་མོལ་གནང་ཆོག་པ་ཅིག་རེད། བྱེད་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ད་བོད་ཕྱི་ནང་གཉིས་སུ་ཡོད་ང་ཚོ་རྩིས་བསྡད་ཡ་དེ། རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་གཅིག་གི་གཅིག་འཚེ་མེད་ཞི་བའི་ལྟ་གྲུབ་ལ་ཤུགས་ཆེན་པོ་ཕེབས་བསྡད་མཁན་འདྲ་ད་ཀྱང་འདི་ཡིན་དུས་ཙམ་པ་ལ་དེ་འདྲ་ཅིག་གི་གནས་སྟངས་འོག་ནས་ཁྱེད་རང་གི་བསམ་པ་ལ་ག་འདྲ་བྱས་བྱས་ཨ་ནི་དྲག་པོའི་གི་ལམ་ནས་ཅིག་འགྲོ་ཡ་གི་ཅིག་སོ་སོའི་བླ་མའི་བཀའ་ལ་མ་བརྩི་བ་དང་དེ་འདྲའི་འགྲོ་ཅིག་ཆགས་ཡ་གི་དགོངས་པ་ཡོང་གི་རེད་པས། ཡང་མིན་ན་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ལ་ཨ་ནི་ཅིག་མཚོན་ཆ་དེ་འདྲ་འཁྱེར་བྱས་ཨ་ནི་ཅིག་རྒྱ་ནག་མཉམ་དུ་འཐབ་འཛིང་བྱས་ཡ་གི་གནས་སྟངས་དེ་ག་འདྲ་བྱས་ནས་ལྷག་ཡ་རེད་བསམ་གི་འདུག་བོད་མིའི་འཐབ་རྩོད་པ་གཅིག་དང་བོད་པའི་ལས་འགུལ་བ་གཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་མེད་པའི་གི་ང་ཚོའི་ངོས་ནས་ཀྱི་འཐབ་རྩོད་བྱེད་ལས་དེ་ད་དཔེ་རྣ་བ་ལ་དྲན་ཁག་པོ་ཞེ་པོ་ཅིག་རེད། དྲང་པོ་ཞུས་པ་ཡིན་ན། ཕྱི་ཡི་གི་གསར་འགོད་པ་རེད། ད་ག་ནང་བཞིན་གྱི་དོན་གཉེར་ཅན་རྣམ་པ་ཚོས་ཀྱི་དྲི་བ་བཏང་ཡོང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་མེད་པའི་གི With the absence of His Holiness the Dalai Lama, how you see the Tibetan movement ལབ་པ་ཡིན་ན། ང་ཚོའི་ངོས་ནས་ཀྱི་འདི་ཨི་མེ་ཇི་ནེ་ཤན་འདི་དཔེ་ཁག་པོ་ཆགས་ཡོང་གི་རེད། དྲང་པོ་ཞུས་པ་ཡིན་ན་བོད་པའི་ལས་འགུལ་བ་ཞིག་དང་བོད་པའི་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས། འདི་ཡིན་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ང་ཚོས་བརྡ་ལན་ག་རེ་ཞུས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཞུགས་པའི་ཐོག་ལ། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཀྱི་བོད་ཀྱི་དཀའ་ངལ་འདི་སེལ་བ་ཡིན་པ་ཡིན་ན་རྒྱ་ནག་གཞུང་ལ་ཡིན་ནའི་ཀྱི་ཁེ་ཕན་ཡོད་རེད། གངས་ཅན་རྒྱལ་བ་རིན་པོ་ཆེ་གི་སྔ་རྗེས་རིམ་པར་བྱས་རྗེས་ནས་རྒྱལ་བ་རིན་པོ་ཆེ་གི་གདུལ་བྱར་འཛིན་པའི་གི་ང་རང་ཚོ་བོད་མི་ཚང་མ་ལོ་ལ། འཐབ་རྩོད་པ་ཡིན་ནའི་འདྲ། གཞུང་འབྲེལ་གྱི་གང་ཅི་སྒྲིག་འཛུགས་ཡིན་པ་ཡིན་ནའི་འདྲ་འདུག་ལས་འགུལ་བ་སུ་ཡིན་པ་ཡིན་ནའི་ཀྱི་ང་ཚོའི་བདེན་དོན་འཐབ་རྩོད་འདི་འཚེ་མེད་ཞི་བའི་ཨ་ནི་ཐབས་ལམ་གྱི་ཐོག་ནས་ཀྱི་སྒྲུབ་དགོས་ཀྱི་རེད་ཟེར་བཞིན་ནས་རྒྱལ་བ་རིན་པོ་ཆེ་བཀའ་སྩལ་བ་ནང་བཞིན་གྱི་ཚང་མས་འབད་བརྩོན་གནང་བསྡད་ཡོད་རེད། འདི་ཡིན་དུས་རྒྱ་ནག་གཞུང་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་བསམ་བློ་བཏང་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཡོད་པའི་ད་ལྟའི་གི་དུས་ཚོད་འདིའི་སྐབས་ལ་གོ་སྐབས་དམ་འཛིན་བྱས་བྱས་ནས་གངས་ཅན་དཀའ་ངལ་སེལ་ལ་འབད་བརྩོན་བྱས་པ་ཡིན་པ་ཡིན་ན་འདི་རྒྱ་ནག་གཞུང་ལ་བརྡ་ལན་རེད། ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་གནས་སྟངས་བྱུང་བ་ཡིན་པ་ཡིན་ན་ད་གཞིས་བྱེས་གཉིས་ཀྱི་མི་མང་ནང་ལོགས་ལ། བཙན་བྱོལ་ནང་ཡོད་པའི་གི་བོད་མི་རེད། ལྷག་དོན་དུ་ཡང་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོས་ཀྱི་ཉི་མ་དེ་རིང་གི་བར་དུ་རེ་བ་དེ་བསྐྱོན་བསྡད་ཡོད་རེད་པ་ལ། འཐབ་རྩོད་བྱེད་པའི་སྐབས་ལ། ཨོ་ཉིན་གཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ལོག་ཅིག་རང་དབང་དང་ལྡན་པའི་གི་བོད་ནང་ཕྱིར་ཆིབས་བསྒྱུར་བསྐྱངས་བྱས་ནས་གཞིས་བྱེས་མཉམ་འཛོམས་ཡོང་གི་རེད་བསམ་པའི་གི་རེ་བ་དང་ཡིད་ཆེས་དེ་ཡོད་རེད། དེ་ཡིན་དུས་འདི་ལབ་པའི་གི་ཉིན་མོ་འདི་ལ་མིའི་གི་ཚོར་བ་འདི་རྒྱ་ནག་གཞུང་ཡིན་པའི་ནས་ཀྱི་བཀག་ཐུབ་མ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་ལ་ང་ཚོས་ཀྱི་ད་ལན་འདི་གང་ཅི་འདིའི་བརྒྱུད་ནས་ང་ཚོས་ཞུ་ཡས་འདི་ད་ལྟའི་དུས་ཚོད་འདི་ལ་གོ་སྐབས་བཟང་ཤོས་ཤིག་རེད། དཀའ་ངལ་སེལ་བ་ཡིན་ན། ཁོ་ཚོའི་ངོས་ནས་ཀྱི་གང་ཅི་དཀའ་ངལ་སེལ་ཡས་ཀྱི་འདོད་པ་ཡོད་པ་ཅིག་དང་དཀའ་ངལ་སེལ་ཡས་ཀྱི་དོ་སྣང་བྱེད་བཞིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དབུས་བཞུགས་པའི་གི་དུས་ཚོད་འདིའི་སྐབས་ལ་གནང་བ་ཡིན་ན་ཨ་ནི་གོ་སྐབས་ཡག་ཤོས་ཤིག་རེད་ཟེར་ཅིག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་དྲི་བ་ཕུལ་ཡ་དེ་ཡིན། ལགས། ད་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཅིག་གི་འོག་ལ། ང་ཚོའི་ངོས་ནས་རྒྱ་ནག་མར་བོད་ལུག་བསྡད་པའི་དབང་ཆ་ཚང་མ་དམར་ཤོག་ཚོགས་པ་ནས་ཅིག་ཉམས་བསྡད་པའི་དུས་ཚོད་ཅིག་ལ། ང་ཚོའི་ངོས་ནས་ང་རང་ཚོའི་རྒྱལ་ཁབ་བོད་རང་བཙན་གྱི་རྒྱལ་ཁབ་ནང་བཞིན་བྱས་བྱས་རྒྱལ་ཁབ་གཙང་མ་ཅིག་ལ་ང་ཚོ་རྩོད་ན་ཡག་གི་རེད་པས། ཡང་མིན་ན་ང་ཚོ་རྒྱ་ནག་མཉམ་དུ་རྒྱ་ནག་གི་ཆ་ཤས་ཤིག་ལ་ང་ཚོ་བསྡད་བྱས་རྒྱ་ནག་གི་ནང་ལོགས་ལ་བསྡད་བྱས་དེ་འདྲ་བྱས་ན་གནས་སྟངས་དེ་འདྲ་བྱས་ན་རྩོད་ན་ཡག་གི་རེད། རྒན་ལགས་འདིའི་སྐོར་ལ་དགོངས་ཚུལ་ཞིག་གནང་རོགས་གནང་། དེ། དྲི་བ་དེ་ལན་དེ་ཁྱད་མཚར་འདྲ་ཞིག་རེད། ག་རེ་རེད་ཟེར་ན། གལ་སྲིད་ང་ཚོ་རང་བཙན་གྱི་རྣམ་པ་ཐོག་ལ་གནས་ཐུབ་ཀྱི་ཡོད་པ་ཡིན་ན། རྒྱ་ནག་མཉམ་དུ་བསྡད་དགོས་ཟེར་ཡ་སྐད་ཆ་དེ་མ་ཚད་དྲི་བ་ནང་སླེབས་དགོས་ཡ་མེད་པ་ཞིག་རེད། མི་སུ་ཡིན་པ་ཡིན་ན་མི་རིགས་གཞན་པ་གཅིག་དང་མི་གཅིག་དབང་འོག་ལ་བསྡད་འདོད་ཡོད་པ་ཅི་ཡང་ཡོད་མ་རེད། ཐ་ན་ང་ཡིན་ན་ངའི་བུ་མོ་ཡིན་ན་པཱ་ལགས་བརྩེ་བ་ཡོད་རེད་དོ། འོན་ཀྱང་སོ་སོ་ཟུར་ལ་བསྡད་དུས་ནི་སྐྱིད་པོ་ཡོད་རེད་བ། པཱ་ལགས་དབང་རང་ཁ་ཉན་ཏེ་འདོད་པ་རང་གང་ལ་འགྲོ་དགོས་འདུག་ག་བ། དེ་ག་རེ་རེད་ཟེར་ན། ཡག་དང་སྡུག་སྐད་ཆ་མ་རེད། མི་གི་རང་བཞིན་རང་དབང་དགོས་ཀྱི་ཡོད་པ་ཡིན་ཙང་སོ་སོ་ག་རེ་དགོས་ན་དེ་གང་ལ་འགྲོ་གི་རེད་མ། དེ་གདམ་ཁ་དེ་མ་རེད། དེ་གདམ་ཁ་མ་རེད། ག་རེ་ཟེར་རང་བཙན་རྩོད་ཐུབ་ཀྱི་ཡོད་པ་ཡིན་ན་རང་བཙན་གང་ལ་འགྲོ་ཡ་རེད་མ་གཏོགས། དེ་ངས་རང་བཙན་མི་དགོས་ཟེར་གི་དེ་ཡིན་ན། བོད་པའི་ཕལ་ཆེར་99%་ཆ་ཤས་དགུ་དང་ཡང་ཤས་དགུ་ཕལ་ཆེར་རང་བཙན་དགོས་ཀྱི་རེད། གཅིག་རང་བཙན་མི་དགོས་ཟེར་གི་དེ་ཀླད་པ་ཐང་ཐང་མེད་པ་ཡིན་གྱི་རེད། ག་རེ་རེད་ཟེར་མི་གི་རང་བཞིན་གྱི་ཐོག་ནས། དེ་ཀུན་དེ་དྲི་བ་དེ་འགྲོ་གི་ཡོད་མ་རེད། ད་དེ་དུས་དེ་ནི་གནས་སྟངས་དེ་འདྲའི་འོག་ལ་ང་ཚོ་བོད་པས་ག་འདྲ་བྱེད་དགོས་རེད་ཟེར། དེ་རང་བཙན་བཙལ་དགོས་རེད། དབུ་མའི་ལམ་འགྲོ་དགོས་རེད། འཚེ་མེད་ཞི་བ་འགྲོ་དགོས་རེད་ཟེར་ཡ་དེ་དྲི་བ་དེ་ཁྱད་མཚར་ག་རེ་ཟེར། འགོ་ཁྲིད་ཅིག་ཡིན་པ་ཡིན་ན། དུས་ཚོད་དང་གནས་སྟངས་དང་དུས་ཚོད་ལ་བལྟ་དགོས་རེད། དཔེར་ན་རྒྱ་ནག་གཞུང་ཉམས་པ་རེད་ཟེར། ཨོ་ཁེ། རྒྱ་ནག་ཉམས་པ་རེད། ད་ལྟ་བརྒྱ་ཆ་90་ཉམས་པ་རེད་ཟེར། རྒྱ་ནག་ད་ལྟ་བརྒྱ་ཆ་10་དེ་བོད་པ་ལ་བསྡུར་བ་ཡིན་ན་ཧ་ལས་པ་ད་རུང་ཆེན་པོ་རེད། དེ་བཞིན་རྒྱ་ནག་ཉམས་བསྡད་ཡ་དེ་བོད་པ་ལས་ལྷག་ཙམ་ཉམས་བསྡད་ཡོད་པ་ཡིན་ན་སྐད་ཆ་ལོགས་ཀ་རེད། ཡིན་མིན་ན་རྒྱ་ནག་ཉམས་པ་རེད་དོ། འོན་ཀྱང་ང་ཚོ་བོད་པ་དེ་ཆུང་ཆུང་ཡིན་པ་ཡིན་ཙང་བོད་པ་ལ་བསྡུར་ན་རྒྱ་ནག་ཆེན་པོ་རེད་ན་ཡང་སྐད་ཆ་ལོགས་ཀ་ཞིག་འགྲོ་དགོས་རེད་མ་གཏོགས། དེ་ལ་གདམ་ཁ་ཞིག་བསྟན་ནས་ཨང་དང་པོ་ནས་དོན་དག་མ་བྱུང་གོང་ནས་ཅིག་དེ་གདམ་ཁ་དེ་གདམ་ཁ་ཟེར་ཡ་དེ། ད་ང་ཚོ་དེ་མ་འོངས་པ་དབུ་ཁྲིད་ཟེར་ཡ་རེད། དབུ་ཁྲིད་ཟེར་ཡ་དེ་དེ་གདམ་ཁ་སྟེར་བ་ཡིན་དེ་དབུ་ཁྲིད་མ་རེད། དེ་ཆབ་སྲིད་པ་མ་རེད། དེ་རྒྱན་རྒྱག་བསྡད་པ་རེད། རྒྱན་བཙུགས་བསྡད་པ་འདྲ་བོ་ཅིག་རེད། དེ་བཞིན་དྲག་པོ་ཡིན་ན་འདྲ། ཞི་བ་ཡིན་ན་འདྲ། དེ་ཚོ་ཚང་མ་མི་རིགས་ཁེ་ཕན་ཟེར། དཔེར་ན་ད་ལྟ་སྐུ་མདུན་བཀའ་འགལ་བ་རེད། སྐུ་མདུན་བཀའ་རང་འགལ་བ་ཡིན་ན་བསམ་གི་འདུག་ག་རེ་དགོས་པ། སྐུ་མདུན་འཚེ་མེད་ཞི་བ་གསུངས་བསྡད་ཡ་དེ་འཚེ་བ་མེད་པ་དང་ཕར་ཕྱོགས་འཚེ་བ་བྱེད་མྱོང་མ་རེད། སེམས་ཐོག་ཕར་ཕྱོགས་གནོད་སེམས་གནོད་སེམས་ཐོག་ནས་མ་བྱས་པ་གསུང་གི་ཡོད་རེད་མ་གཏོགས། 1950 56 57 59 མང་པོ་ཅིག་བོད་མི་བོད་ཀྱི་རང་དབང་དོན་དུ་རང་སྲོག་བློས་བཏང་ཡོད་རེད། འཛིང་ཡོད་རེད། སྐུ་མདུན་དེ་ལ་འགྲིག་མི་འདུག་ཟེར་ངས་གོ་མ་མྱོང་། ང་ཚོ་དེ་འཚེ་མེད་ཡོན་ཏན་དང་དེ་ཚོ་ནང་ལ་བལྟས་པ་ཡིན་ན་ག་རེ་རེད་ཤག་དེ་བཞིན་བོད་ནང་གཏམ་དཔེ་ཅིག་རེད། བསྟན་པ་ལ་དགྲ་བྱུང་བ་ཡིན་ན་དགེ་འདུན་ཡོད་ར་འདོན་ཐུབ། ཨ་ནེ་ཡིན་ན་གྲི་བཏགས་ཟེར། ཨ་ནེ་གྲི་བཏགས་ན་ཕན་གི་མ་རེད་དེ། ག་རེ་ཟེར་དགོས་རེད་ཟེར་ན། ཨ་ནེ་ཡིན་ན་ཁྱོད་རང་འགན་ཡོད་རེད་ཟེར། དེ་བཏགས་སོང་། དེ་བཞིན་ག་རེ་ཟེར་ན་ཁོ་འགན་ཡོད་པ་དེ་བཤད་བསྡད་དགོས་རེད། ག་རེ་ཟེར་ན་མི་ཚང་མ་སོ་སོ་བསྟན་པ་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་ལོ། ཁྱོད་གྲི་བཏགས་ཐུབ་འཇོན་གི་ཡོད་མེད་གང་ཤེས་དེ། འོན་ཀྱང་ཁྱོད་འགན་དེ་ཡོད་པ་དེ་བཤད་བསྡད་དགོས་རེད། དེ་བཞིན་དུས་ཚོད་གཏོང་བ་ནི་དུས་ཚོད་ཚང་མ་ཐུག་ལ་འགྲོ་དགོས་ཀྱི་རེད་དེ། སྐབས་དེ་སུ་བབས་སུ་གཏོད་ཀྱི་རེད། ད་ལྟ་དེ་ཁྱོད་ཆ་རྐྱེན་ངེས་ཅན་ག་རེ་བཤད་ཟེར་ན། ཁམས་དང་མདོ་སྨད་ས་ཆ་ལ་དབང་སྒྱུར་ཞེ་དྲག་མེད། བོད་པས་སོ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 ་རེད་དེ་ཡོད་རེད་ཟེར་བསྡད་པ་ཡིན་ན། ང་ཚོ་དཀའ་ངལ་ཆེ་ཤོས་དེ་རྒྱ་ནག་དེ་ཆེན་པོ་ཡིན་དང་མིན་དེ་མ་རེད་བསམ་བསྡད་འདུག་ག་རེ་ཟེར་ཁམས་དང་ཨ་མདོ་དེ་དཔེ་སོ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 ་འདྲ་རེད་དེ་ཡོད་ན། ང་ཚོ་དཀའ་ངལ་གལ་ཆེ་ཤོས་དགྲ་བོ་གལ་ཆེ་ཤོས་ག་རེ་རེད། ང་ཚོ་ནང་ཁུལ་མཐུན་སྒྲིལ་ག་རེ་བྱེད་ཡ་ཡིན། ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་ནང་ཁུལ་མཐུན་སྒྲིལ་མེད་དུ་ཕྱི་གི་དགྲ་ཁྲིད་ནས་སོ་སོ་ནང་ལ་རྒྱལ་ཁའི་དུས་ལུགས་སྲོལ་ལམ་ལུགས་མང་པོ་བྱུང་མྱོང་རེད། ད་ལྟ་ང་ཚོ་བལྟས་དང་འཛམ་བུ་གླིང་དམག་འཁྲུག་མང་པོ་རྒྱག་སྟེ་དུས་ཚོད་ཚང་མ་ལ་ལྟོས་དང་ནང་ཁུལ་མཐུན་སྒྲིལ་མེད་ན་ཤུགས་གཅིག་ཡར་ལངས་ནས་ཤུགས་གཅིག་ཕར་ཤུགས་གཅིག་དཔེར་ན་པ་ལི་སི་ཐན་ད་ལྟ་རང་རྒྱག་བསྡད་ཀྱི་ཡོད། ཤུགས་ཕྱེད་ཀ་རྒྱག་སྡོད་ཕྱེད་ཀ་ལྟད་མོ་བལྟས་བསྡད་ཡོད། མི་རིགས་གཅིག་རེད་བ། ངོ་མ་རྒྱལ་ཁབ་གཅིག་རེད་བ། ཨི་སི་རལ་དམག་རྒྱག་དུས་ཕྱེད་ཀ་ལྟད་མོ་བལྟས་བསྡད་དུས་མང་ཆེ་ཤོས། དེ་འདྲ་བོ་ཅིག་དེ་བཞིན་དེ་དུས་རྒྱ་མིས་ག་རེ་གཙོ་ཆེ་ཤོས་མ་རེད། ང་ཚོ་ནང་ཁུལ་དེ་བཞིན་ད་ལྟ་དེ་སྐུ་ཞབས་སྨོན་ལམ་གསུངས་སོང་། ང་ཚོ་བཙན་བྱོལ་བོད་གཞུང་དེ་ཧ་ལས་པ་གལ་ཆེན་པོ་རེད། གལ་ཆེན་པོ་ག་རེ་རེད། བཙན་བྱོལ་བོད་གཞུང་དེ་བོད་མི་དུས་སུ་བ་རེ་བུ་རེ་མེད་པ། ཚང་མ་ཡང་མ་སྤྱི་འཐུས་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་སྒང་ལ་འགྲོ་ཐུབ་ཀྱི་རེད། དེ་བཞིན་གལ་སྲིད་བཙན་བྱོལ་བོད་གཞུང་དུ་གནས་སྡོད་ན་ཁམས་ས་ཆ་ལ་ཐ་རེ་ཐོ་རེ་ཁམས་དང་ཨ་མདོ་ལ་ཐ་རེ་ཐོ་རེ་ཆགས་ཀྱི་མ་རེད། གལ་སྲིད་བཙན་བྱོལ་བོད་གཞུང་གནས་མེད་ཁམས་ས་ཆ་ཐ་རེ་ཐོ་རེ་ཆགས་སྡོད་ན་ནི་རང་བཙན་དང་དབུ་མའི་སྐད་ཆ་མ་བཤད་ད་བོད་པ་ལ་གྱོང་མ་ཁུར་བ་ཅིག་ག་རེ་བྱེད་ཡ་རེད་སྐད་ཆ་བཤད་ཡ་རེད་མ་གཏོགས་ར། ཡ་གོམ་པ་མདུན་སྤོ་ཐུབ་ཀྱི་མ་རེད་ཟེར་ད་དེ་བཤད། དེ་བཞིན་བོད་མིའི་ནང་ཁུལ་མཐུན་སྒྲིལ་དེ་ལས་ཀ་ག་རེ་དོན་དག་འགྲུབ་དང་མ་འགྲུབ་གཞི་རྩ་རེད་མ་གཏོགས་ར། དེ་ཡོད་ན་འགྲིག་ཡ་མེད་ན་འགྲིག་རྩ་བ་ཉིད་ནས་མ་རེད། བོད་མི་གཅིག་མཉམ་དུ་ཡོད་པ་ཙམ་གྱིས་མཐུན་སྒྲིལ་ཡོད་པ་ཆགས་པ་མ་རེད། དེ་བཞིན་གཙོ་ཆེ་ཡ་དེ་རེད་བསམ། དེ་འཚེ་བ་ཡིན་ནི་འདྲ། ག་རེ་འཚེ་མེད་ཞི་བ་ཡིན་ནི་འདྲ་དེ་ཚོ་ཚང་མ་སྤྱིར་བཏང་དགེ་འདུན་གྱི་དངོས་གཅིག་འཚེ་བ་མ་བྱེད་ཟེར་བ་དང་ནང་པ་གཅིག་འཚེ་བ་མ་བྱེད་ཟེར་བ་དེ་རང་བཞིན་གྱི་རེད། འཚེ་བ་བྱེད་ཀྱི་ཡིན་ན་དེ་ལས་ཀ་ག་རེ་བྱེད་ཡང་ན་དེ་དྲང་བདེན་རེད་ཡོད་མ་རེད། བདེན་དོན་རེད་ཡོད་མ་རེད། ཡག་པོ་རེད་ཡོད་མ་རེད། དགེ་བ་རེད་ཡོད་མ་རེད། འཚེ་བ་མེད་པ་གང་ནས་བྱེད་ཡང་ན་སངས་རྒྱས་བསྟན་པ་སྲུང་སྐྱོབ་བྱས་ནས་50་59་ལོ་དགེ་འདུན་མང་པོ་ཅིག་དམག་དཔོན་བྱས་ནས་འགྲོ་ཡོད་རེད། འོན་ཀྱང་རྒྱ་གར་སླེབས་ཙང་ཁོ་ཚོ་གྲྭ་ཆས་རྒྱག་ཆོག་རེད། ག་རེ་རེད། ཁོ་ཚོ་ནང་སེམས་ཐོག་ནས་དམག་རྒྱག་པ་མ་རེད། སངས་རྒྱས་བསྟན་པ་དང་རང་དབང་སྲུང་སྐྱོབ་བྱེད་ཡ། དེ་བྱུང་དེ་ནང་ཆོས་ཡིན་ན་ར་དེ་ཚོ་ཚང་མ་ནོར་དེ་རྦད་དེ་འཚེ་བ་རེད་ཟེར་བཀག་བསྡད་པ་དེ་འདྲ་ཅིག་ཐག་བཅད་བྱེད་བསྡད་ཡ་ཆོག་དེ་འདྲ་རང་དེ་རེད་ཡོད་མ་རེད་བསམ་འདུག་ལགས་དབང་གི་ལགས། ཨ་ནི་རྒན་ལགས་ད་ལྟ་དྲི་བ་མུ་མཐུད་ནས་ཞུ་ཡ། མུ་མཐུད་ཞུ་ཡ་དེ་དེ་ཡིན། ད་རྒན་ལགས་ད་ལྟ་གསུང་གི་རེད་བ། ད་ལྟ་ང་ཚོ་འཆར་སྣང་ཅིག་བཟོ་གི་ཡོད་རེད་བ། རྒན་ད་ལྟ་ངས་ཞུ་ཡ་དེ་ད་དངོས་ཡོད་གནས་ཚུལ་ང་ཚོ་དེ་འདྲ་ཡོང་གི་རེད་ཟེར་གི་མེད་ནི་ང་ཚོ་ད་འཆར་སྣང་འདྲ་ཅིག་བཟོས་ཏེ་ལའོ། འཆར་སྣང་དེ་འདྲ་ཅིག་གི་ནང་ལོགས་ལ་དཔེར་ན་ཕྱོགས་ང་ཚོ་དེའི་སྐབས་ཀྱི་ད་ལྟ་ང་ཚོ་མ་འོངས་པའི་འགོ་ཁྲིད་ཅིག་གིས་གསུངས་ཡོད་དུས་ཚང་མ་ལ་འགོ་ཁྲིད་ཁག་ཅིག་གིས་ད་ང་ཚོ་རྒྱ་ནག་མཉམ་དུ་བསྡད་དགོས་ཀྱི་རེད། མུ་མཐུད་ད་ཅིག་རྒྱ་ནག་མཉམ་དུ་བསྡད་བཞག་ན། ཁ་ཤས་ཀྱིས་ང་ཚོ་མ་རེད། ང་ཚོ་ང་རང་ཚོ་རྒྱལ་ཁབ་གཙང་མ་གཙང་རྐྱང་ཅིག་བཟོ་ཡ་གི་དེ་འདྲས་ཀྱི་གནས་བབ་ཅིག་འོག་ལ་གཅིག་གིས། ཕྱེད་ཀ་གིས་དེ་འདྲས་ལབ། ཁ་ཤས་ཀྱིས་དེ་འདྲས་ལབ་ཡིན་དུས་ཚང་མ་ལ་འགོ་ཁྲིད་མང་པོ་ཅིག་གི་ནང་ལོགས་ནས་བསམ་ཚུལ་མ་མཐུན་པ་མང་པོ་ཅིག་ཆགས་སོང་བ་གི་གནས་སྟངས་ཅིག་ཡོང་སྲིད་ཀྱི་རེད་པས། དེ་འདྲས་ཅིག་ཡོང་བ་ཡིན་པ་ན་ཐུན་མོང་གི་ང་ཚོ་ཅིག་གིས་དེ་འདྲས་ཅིག་དེ་ཅིག་ངས་ཞུ་བ་ནང་བཞིན་འགོ་ཁྲིད་ས་གནས་ས་གནས་ལ་འགོ་ཁྲིད་ཡོད་རེད་དེ། ཕན་ཚུན་བར་ལ་ཡ་ཅིག་འབྲེལ་བ་དེ་མེད་པའི་སྐབས་ལ་ཨ་ནི་ཐུན་མོང་གི་བབ་ས་ཅིག་ང་ཚོ་ཆགས་ཀྱི་ཡོད་མ་རེད། ཁ་ཤས་ང་ཚོ་རྒྱ་ནག་མཉམ་དུ་བསྡད་ཡ་གི་བཀའ་མོལ་དེ་འདྲ་བྱུང་སྲིད་པ་ཅིག་རེད། ཁ་ཤས་ང་ཚོ་གཙང་མ་གཙང་རྐྱང་ང་རང་ཚོ་བོད་རྒྱལ་ཁབ་འདི་ཡིན་ན་བྱུང་སྲིད་པ་རེད། དེ་འདྲ་ཅིག་གནས་བབ་འོག་ལ་རྒན་ལགས་ག་འདྲས་བྱས་ཏེ་ང་ཚོ་འགོ་ཁྲིད་ཚང་མ་ནང་ལོགས་ལ་བཀའ་མོལ་བྱུང་ན་ཡག་གི་རེད་བསམ་གྱི་འདུག་གཙོ་ཆེ་ཁེ་ཕན་ལྟ་ཡ་རེད། ཚང་མ་ག་རེ་ཡོང་དེ་བྱས་ཏེ། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཁེ་ཕན་ཡོད་ན་སོ་སོ་ཕ་ཡི་མགོ་ཡི་བཀུག་ཟེར་ཡ་ཞུ་བ། ཁེ་ཕན་ཡོད་པ་ཡིན་ན་ལས་ཀ་ག་རེ་ཡིན་ན་འགྲིག་གི་རེད། དེ་བཞིན་དཔེ་བཞག་ན་རྒྱ་མི་མཉམ་བསྡད་ཀྱི་ཡིན། བསྡད་ཀྱི་ཡིན་ཟེར་ཡ་དེ་སྡུག་ཅག་ཡིན་ལ་ཆ་བ་ཡོད་མ་རེད། དཔེར་ན་ཡོ་རོབ་རྒྱལ་ཁབ་མང་པོ་ཡོད་རེད། སོ་སོ་རང་བཙན་ལོག་ན་མཉམ་དུ་དེ་བྱེད་ཀྱི་འདུག་མཉམ་དུ་བྱེད་དགོས་རྒྱུ་མཚན་ག་རེ་རེད། སོ་སོ་གི་བདག་དབང་དེ་ཚོ་མང་པོ་བློས་བཏང་བྱེད་དགོས་ག་རེ། མཉམ་འབྲེལ་བྱས་ནས་ང་ལ་ཁེ་ཕན་དེ་རང་རང་བདེ་བ་ལ་འཁྱེར་གྱི་འདུག་དེ་བཞིན་དེ་འདྲའི་གནས་སྟངས་ཆགས་འདུག་ན་རྒྱ་མི་ཡིན་ན་བསྡད་ཡ་རེད། རྒྱ་གར་ཡིན་བསྡད་ཡ་རེད། ག་རེ་ཁོ་གདོན་འདྲེ་ཡིན་ན་མཉམ་བསྡད་ཡ་རེད། དེ་ཕ་ཤུལ་གདོན་འདྲེ་ཡིན་པ་ཙམ་གྱིས་མཉམ་དུ་མ་བསྡད་ཟེར་ཡ་ཡོད་མ་རེད། ང་ཁེ་ཕན་ཡོད་པ་ཡིན་ན། ཁེ་ཕན་མེད་པ་ཡིན་ན་ཕ་ཤུལ་བས་ས་དགྲ་བཅོམ་པ་ཡིན་ན་ང་ལ་ཁེ་ཕན་མི་འདུག་ན་བསྡད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་ཡང་ངའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱལ་ཁབ་དང་མི་རིགས་གཅིག་མ་འོངས་པ་ག་རེ་བྱེད་མི་བྱེད་ཟེར་ཡ་བྱུང་བ། དེ་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་འདྲ། ཆབ་སྲིད་ཀྱི་ལྟ་གྲུབ་ཟེར་འདྲ་དེ་ཚོ་གང་ལ་འགྲོ་ཡ་ཡོད་མ་རེད། ཆབ་སྲིད་ལྟ་གྲུབ་དེ་ཚོ་ཆབ་སྲིད་ཚོགས་པ་ཁོ་ཚོ་རེད། རྒྱལ་ཁབ་དང་གཅིག་ཁེ་ཕན་དེ་ཚོ་བལྟས་ན་ཁེ་ཕན་འདུག་དང་མི་འདུག་དེ་གང་ལ་འགྲོ་གི་རེད། ཁེ་ཕན་ཁོ་ན་རེད། ཁེ་ཕན་ཡོད་ན་གྲོགས་རེད། ཁེ་ཕན་མེད་ན་དགྲ་རེད། ཡིན་མིན་ན་མི་རེད། ཁེ་ཕན་ཡོད་པ་ཡིན་ན་དེ་ག་རྒྱ་མི་དང་མཉམ་དུ་མཐུན་པོ་བྱས་བསྡད། དེ་ཚོ་བྱས་ནས་དཔེར་ན་ཡོ་རོབ་མཐུན་ཚོགས་འདྲ་བོ། ང་ཚོ་བོད་པར་ཁེ་ཕན་མང་སྐུ་མདུན་ཡང་སེ་ཡང་གསུངས་བསྡད་ཡ། དཔེར་ན་ང་ཚོ་ཆོས་བྱེད་ཁོར་ཡུག་སྲུང་སྐྱོབ་བྱེད་ཡ། དེ་ང་ཚོ་རྩ་བ་ཐུག་འདུག་རེད། དེ་ནང་བཞིན་རྒྱ་མི་ཁོ་ཚོ་དཔལ་འབྱོར་བཟོ་ཡ་དཔེ་དེ་དངོས་པོ་ལ་ཤུགས་རྔམ་འདོད་རེད། དངོས་པོ་ལ་ཤུགས་རྔམ་འདོད་དུ་ཁོ་ཚོ་དེ་ལས་ཀ་ཞིག་བྱེད་ཐུབ་ཀྱི་འདུག་བ། དེ་ལས་ཀ་བྱེད་ཐུབ་ཡིན་དེ་འགྲིག་བསྡད་འདུག་བ་བསམ་ཡ་བྱུང་བ། ལྷག་པར་དུ་ང་ཚོ་ག་རེ་རེད་ཟེར་ན་བོད་ས་ཆ་དེ་རྒྱ་གར་དང་རྒྱ་ནག་གཉིས་དཀྱིལ་སླེབས་འདུག་རྒྱ་གར་དང་རྒྱ་ནག་གཉིས་ད་ལྟ་འཛམ་བུ་གླིང་དུ་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཆེ་ཤོས་རྒྱལ་ཁབ་གཉིས་ཆགས་འདུག་རྒྱལ་ཁབ་ཆེན་པོ་གཉིས། དེ་འདྲ་གི་དཀྱིལ་བསྡད་བསྡད་དེ་ང་ཚོ་གི་དཔལ་འབྱོར་ལས་གལ་ཆེ་ས་དཔལ་འབྱོར་དེ་རང་བཞིན་འགྲིག་འགྲོ་གི་རེད་བསམ་འདུག་ག་རེ་རེད་ཟེར་ན་དེ་རྒྱལ་ཁབ་ཆེན་པོ་གཉིས་དཀྱིལ་བསྡད་འདུག་ར། ཁོ་ཚོ་ཡར་རྒྱས་འགྲོ་བ་ཡིན་ན་ང་ཚོ་ཞེ་པོ་སྐྱོ་བོ་ཆགས་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་ཏེ་ང་ཚོ་གི་ཆོས་རིག་གཞུང་བོད་རིགས་ངོ་བོ་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་གི་རྣམ་པ་ཐོག་ནས་འཛམ་བུ་གླིང་ཐོག་ལ་རྐང་ཚུགས་དགོས་ན། ཁྱོད་རང་ཆེ་ཤོས་ཁྱོད་ཁོ་རང་ཁོ་རང་ཆེ་ཤོས་ཆེ་ཤོས་ལ་ལྟ་དགོས་རེད་མ་གཏོགས་སོ་སོ་གི་མ་བསྟུན་པ་བྱས་ནས་ཕར་ཕྱོགས་ག་རེ་འདུག་ད་ཆབ་སྲིད་ལས་དོན་བྱས་བསྡད་པ་ཡིན་ན་སོ་སོ་བརླག་གི་རེད། ཕར་ཕྱོགས་དེ་རག་གི་མ་རེད། དེ་གི་སོ་སོ་གི་ཁྱད་ཆོས་དེ་སྲུང་སྐྱོབ་བྱས་ནས་སོ་སོ་ཁྱད་ཆོས་དེ་གཞི་བཞག་ནས་དེ་ནས་དེ་གི་སོ་སོ་ཁེ་ཕན་ལེན་ཡག་དང་ཁེ་ཕན་སྲུང་སྐྱོབ་བྱེད་ཡག་བྱེད་དགོས་རེད། དེ་ཚོ་ཐོག་ལ་བལྟས་པ་ཡིན་ན་སྐབས་དེ་དུ་རྣམ་པ་ལ་ལྟ་དགོས་རེད་མ་གཏོགས་དེ་མཐའ་གཅིག་ཏུ་ཞི་འགྲིག་བྱས་ན་ཡག་པོ་རེད། མཐའ་གཅིག་ཏུ་དྲག་པོ་བྱས་ན་ཡག་པོ་རེད། མཐའ་གཅིག་ཏུ་རང་བཙན་བྱས་ན་ཡག་པོ་རེད་ཟེར་དེ་འདྲ་ཅིག་ཡོད་མ་རེད། མཐའ་གཅིག་ཏུ་འགྲིག་བསྡད་ཡག་གཅིག་གཅིག་པོ་རེད་དེ་ཁེ་ཕན། སྐུ་ངོ་པད་མ་ཕྱག་མཛོད་ཚང་ལ་ངས་དྲི་བ་ཞུ་ཡ་དེ་ད་གནས་སྟངས་དེ་འདྲ་ཅིག་འོག་ལ་ཡིན་པ་ཡིན་ན་སོ་སོས་ཀྱི་དེ་ས་ཁུལ་སོ་སོ་གི་གནས་བབ་ལ་དཔག་པའི་གི་འགོ་ཁྲིད་མང་པོ་ཞིག་ཡོད་རེད་བ། ཨ་ནི་ཁོ་རང་ཚོས་སོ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 འི་གི་ཅིག་གི་ཐག་གཅོད་བྱས་བྱས་འདུག་ཅིག་ལས་འགུལ་སྤེལ་ན་ཡང་ན་ཡག་གི་ཡོད་རེད། ཡང་མིན་ན་ང་ཚོས་ད་འདི་2040ལབ་དུས་ཙམ་པ་ལ་བོད་ནང་ནས་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཡ་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ཕྱི་ལོགས་ལ་འབྲེལ་བ་བྱས་དེ་འདྲ་ཞིག་གནང་ན་ཡག་ས་རེད་པས། ཡང་མིན་ན་ཅིག་བོད་ནང་ལོགས་ལ་ས་ཁུལ་སོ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 འི་གི་ཅིག་གི་གནས་བབ་ལ་དཔག་པའི་ཅིག་འཐབ་རྩོད་བྱེད་ཡ་དང་དེ་འདྲ་ཞིག་གནས་སྟངས་ཀྱི་ཐོག་ནས་ཡ་བྱས་ན་ཡག་ས་རེད། འདི་གང་ཁོང་ལགས་ཀྱི་བསམ་ཚུལ་རེད། དགོངས་འཆར་དེ་འདྲ་ག་འདྲ་ཡོད། ཧེ་ལོ། གསུང་གི་འདུག་མ། ལོ་ལོས། ད་འདི་རྙོག་པོ་རེ་ཞིག་ཆགས་བསྡད་འདུག་ང་། གང་ཡིན་ཟེར་ན་ཁོང་ཚོས་ད་བོད་ནང་ལ་ཡོད་རེད། སོ་སོའི་འགོ་ཁྲིད་དང་ཕ་གིར་བཞུགས་རེད། ཆབ་སྲིད་དང་གང་ཞིག་ད་ཕ་གིར་རྒྱ་མིའི་གི་ད་ག་ཞུ་རེད། ནུས་ཤུགས་བར་ལ་ཡོད་དུས་སྒང་ལ་ཅིག་བསྟུན་མཁས་དགོས་ཀྱི་ཡོད་པ་ཅིག་ད་ཡིན་ནའི་གནས་ཚུལ་འདི་འདྲས་ཅིག་སྐབས་ལ། ད་ཐབས་ལམ་ཅིག་ཁོ་རང་ཚོས་བཙལ་དགོས་ཀྱི་རེད་པ། ད་ང་ཚོ་བཙན་བྱོལ་ནང་ལ་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་ང་ཚོའི་ད་ང་རང་ཚོ་བོད་པའི་རྩ་དོན་བོད་པའི་འདི་འདྲས་ཀྱི་ཐོག་ལ་ད་རྒྱབ་སྐྱོར་དང་ད་ལྟ་དེ་གནས་དགོས་ཡ་དེ་འདི་རེད། ཕ་གིའི་བོད་མི་ཡོད་པ་ཚོས་ཀྱི་ད་མངོན་འདོད་ཟེར་ཡ་ད་དཀའ་ངལ་འདི་འདྲས་ཅིག་འཕྲད་དུས་སྒང་ལ་ཏན་ཏན་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཡིན་ནའི་ཐུགས་སྣང་ཅིག་གནང་དགོས་ཡ་ཅིག་དང་ཅིག་ད་གསང་བ་གི་ཐོག་ལ་ག་འདྲས་གནང་དགོས་ཀྱི་ཡོད་ནའི་ཅིག་ཕར་reach out གནང་ཡ་ཅིག་གལ་ཆེན་པོ་རེད་གསུངས་འདུག་ང་ཚོའི་འགན་ཅིག་ཕ་ནས་ཡིན་པ་ཡིན་ནའི་ཁོ་རང་ཚོའི་དཀའ་ངལ་འདི་འདྲས་ཅིག་གི་བར་ལ་ད་སྟབས་བདེ་པོ་ཅིག་གི་ཡོད་མ་རེད་དེ། ཡང་གསང་བ་གི་ཐོག་ནས་ག་འདྲས་བྱེད་དགོས་ཡོད་ནའི་ཐབས་ཤེས་ཀྱི་ཐོག་ནས་ཡང་ཅིག་ད་ཕྱིའི་རྒྱལ་ཁབ་ཡིན་ནའི་རེད། ད་དམིགས་བསལ་གྱི་ང་ཚོའི་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་གནང་ནས་ཅིག་ཐབས་ལམ་ཅིག་བཙལ་གནང་ཡ་དེ་གཉིས་ཀ་ལ་ཐོག་ནས་འགྲོ་དགོས་ཀྱི་རེད་གསུངས་འདུག་ད་ཕ་གིའི་རྐང་རྒྱལ་མིའི་བར་བསྡད་པ་ཡིན་ན་དངོས་གནས་རྙོག་པོ་ཞེ་པོ་ཅིག་རེད་པ། ཁོ་གི་དམིགས་བསལ་གྱི་ཁོ་ཚོས་ང་ཚོ་བོད་སྙིང་རྗེ་བལྟས་ནས་ད་ལྟ་བར་དུ་ད་ག་འདྲས་བྱུང་བ་རེད། ད་ལོ་60ཕྱིན་པ་རེད། གེ་གེ་སྡུག་རུ་མ་གཏོགས་ཡག་རུ་གེ་འགྲོ་གི་ཡོད་མ་རེད་པ། གནས་སྟངས་དེ་འདྲའི་ལ་ད་ཁོ་ཚོས་ང་རང་ཚོའི་མི་འགོ་ཁྲིད་བོད་རིགས་ཡིན་པ་ཙམ་གྱིས་འགན་ཅིག་བཞེས་ནས་ཅིག་ག་འདྲས་གནང་དགོས་ཀྱི་ཡོད་ནའི་ཐབས་ལམ་འདི་བཙལ་དགོས་ཡ་དེ་ཁོ་ཚོའི་འགན། ང་རང་ཚོ་དེ་བཙན་བྱོལ་ཡིན་ནའི་ང་རང་ཚོའི་འགན་བཞེས་དགོས་ཡ་དེ་གཉིས་ཀ་ཅིག་ཆགས་ཀྱི་འདུག་བསམ་གྱི། ལགས་སོ། མེ་ཌམ་ཐུགས་རྗེ་གནང་། མེ་ཌམ་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་ཁྱེད་རང་གིས་གསུངས་པ་རེད། ང་ཚོ་ཕྱོགས་གཉིས་ཀ་བྱེད་དགོས། ནང་ལོགས་ལ་འབྲེལ་བ་བྱེད་དགོས། ཕྱི་ལོགས་ལ་འབྲེལ་བ་བྱེད་དགོས་གསུངས་པ་རེད་པ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ད་དཔེར་ན་ཕྱིའི་རྒྱལ་ཁབ་ཨ་རི་ཡིན་ན་རེད། ཨ་ནི་ཡུ་རོབ་མཐུན་ཚོགས་ཡིན་ན་རེད། རྒྱལ་སྤྱིས་ཀྱིས་ང་ཚོ་ལ་ལྟ་སྟངས་རོགས་པ་གནང་གི་རེད་བསམ་གྱི་འདུག་བས། ཡང་ན་ག་འདྲ་བྱས་ནས་འབྲེལ་བ་ལྟ་སྟངས་རོགས་ག་འདྲ་འདི་གནང་གི་རེད་བསམ་གྱི་འདུག་ཏན་ཏན་ང་ཚོ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་ད་ཅིག་དཔེ་ཞུས་པ་ཡིན་ན་འཛམ་བུ་གླིང་ནང་ལ་ཅིག་ལུང་པ་ད་ལྟ་ཨི་སི་རེལ་ཆ་བཞག་ན་རེད། ཡུ་ཁུ་རེན་ཆ་བཞག་ནས་ཚང་མ་ལོ་ལ་ཁོ་རང་ཚོའི་ནང་གི་ད་ཅིག་གནས་ཚུལ་ཅིག་ཡིན་པ་ཡིན་ནའི། ཡང་ཁོ་རང་ཚོ་ལ་ད་ལྟ་གོང་དུ་སྐུ་ངོ་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ཅིག་ཁེ་ཕན་ཅིག་ཡོད་རེད་པ། ད་ང་ཚོའི་བོད་པའི་གནས་ཚུལ་འདི་འདྲའི་བྱུང་དུས་སྒང་ལ་ཨ་མི་རི་ཀ་ད་ཨང་ས་ད་ཕྱི་རྒྱལ་འཛམ་བུ་གླིང་ནང་ལ་རྒྱལ་ཁབ་མང་པོས་ཐུགས་སྣང་གནང་ནས་རྒྱབ་སྐྱོར་དང་དོ་སྣང་ཅིག་ཏན་ཏན་གནང་གི་རེད་གསུངས། དྲི་བ་གཅིག་རང་བསྐུལ་གནང་རོགས་གནང་། ཐུགས་རྗེ་གནང་། དེ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངའི་དྲི་བ་དེ་ཡིན་ད། དེ་ན་ཁམས་དང་ཨ་མདོ་ཁུལ་ལ་ཏོག་ཙམ་རང་སྐྱོང་ལྗོངས་ལས་སྒྲིག་འཛུགས་ཏོག་ཙམ་ལྷོད་པ་རེད་འདྲ་པོ་ཅིག་གསུང་གི་འདུག་བ། ད་དམ་འཛིན་གནང་མཁན་གྱིས་ལ། དེ་ཁམས་དང་ཨ་མདོ་ཁུལ་སོགས་དེ་ཁོ་ཁམས་ཁུལ་མང་བ་དེ་རང་སྐྱོང་ལྗོངས་ལ་ཡོད་རེད། ད་མེད་མཁན་དེ་ང་རེད། ད་རྒྱ་དེ་འདྲ་པོ་ཅིག་རེད་ཟེར་ནས་གསུང་གི་འདུག་བ། ཡུན་ནན་ནས་རེད། ད་ཁོང་ལ་ཕྱིན་གི་རེད་བ། དེ་ཡིན་དུས་ངས་དེ་འདྲ་མ་རེད་བསམ་གི་ཡོད། ཁམས་དང་ཨ་མདོ་ཁུལ་ནི་ང་ཚོ་ཡང་ད་ལྷག་པར་དུ་ང་ཚོ་ཡང་ལྷ་ས་ནས་དོན་ལ་ཆོག་མཆན་མང་པོ་ཅིག་ཞུ་འགྲོ་དགོས་ཀྱི་འདུག་ད་ལྷ་ས་མར་ཡོང་དུས་ལྷ་ས་ནས་ཞུ་མཁན་དེ་ཚོ་མར་ཡོང་དུས་ཞུ་དགོས་མ་རེད་བ། ད་ང་ཚོ་འདིར་རྒྱ་གར་དང་བལ་ཡུལ་འགྲོ་ཡག་དེ་དཀའ་ངལ་ཡོད་པ་བྱས། ང་ཚོ་ལུང་པ་ནས་ཡར་ལྷ་ས་ནས་དོན་ལ་ཆོག་མཆན་དཔེ་མང་པོ་ཞུ་དགོས་རེད། ད་པུ་ལི་སི་དེ་མང་པོ་ན་ཨ་ནི་དེ་ཡིན་ན། ད་དེ་ན་འདི་ཆབ་སྲིད་ཀྱི་ཁ་ཤས་ཡིན་ན་མི་ཤེས་ད། ད་དེ་ན་ཏོག་ཙམ་སྒྲིག་སྲོལ་དམ་པོ་ཡོད་རེད། མར་ནས་མར་ལྷོད་པ་ཡོད་རེད། མར་ནས་མར་ལྷོད་པ་ཡོད་རེད་ཟེར་ནས་ང་ཚོ་ས་ཆ་ཅིག་རེད་མ་གཏོགས་ཁམས་ཡིན་ན་ང་ཚོ་ས་ཆ་རེད་མ་གཏོགས་ཆ་ཚང་མ་རེད་བ། དེ་ག་འདྲ་ཅིག་ཡིན་ན་བསམ་གཅིག་བྱས། དེ་ནས་གཉིས་ནས་གལ་སྲིད་བོད་ཟེར་མཁན་ཅིག་ཡོང་ན། ད་ནི་སྐད་ཆ་དེ་ཚོ་ཏོག་ཙམ་བདེ་པོ་མི་འདུག་བ། སེམས་གློད་པ་རེད། ད་རྒྱ་དེ་རེད་ཟེར་མཁན་དང་དེ་འདྲ་ཅིག་མང་པོ་གློད་གི་འདུག་བ། ཁོ་ཚོ་ལྷོད་པ་རེད་ཟེར་མཁན་དེ་ཚོ་བཀའ་མོལ་དེ་ཚོ་ཏོག་ཙམ། ང་ཚོ་བོད་ཟེར་མཁན་ཅིག་ཡོང་ན་ཨ་ནི་དེ་ཚོ་ཆ་ཚང་མཉམ་དུ་ཡོང་ཡ་ཟེར་འཐེན་དགོས་ཀྱི་རེད་མ་གཏོགས། དང་པོ་ནས་དེ་འདྲ་ལྷོད་པ་ཡོད་རེད། རྒྱ་དེ་རེད་ཟེར་ཡ་དེ་ཚོ་ཡང་ག་འདྲ་ཅིག་ཡིན་ནམ་བསམ་ནས་ཚོར་སྣང་སླེབས་གི་འདུག་བ། དེའི་ཐོག་ལ་ རྣམ་པ་ཚོ་ཡི་བསམ་ཚུལ་ག་རེ་ཡོད། གལ་སྲིད་བོད་ཟེར་མཁན་ཅིག་ཐོབ་པ་ཡིན་ན། ད་ཁམས་དང་ཨ་མདོ་ཁུལ་ཁ་ཤས་དེ་ནི་ལ་ད་ཟེར་ཡོང་ཆ་ཚང་དེ་ཡོང་ཐབས་བྱེད་དགོས་རེད་ཡ། དེ་ཐབས་ལམ་དེ་ག་འདྲ་སེལ་གི་ཡིན་ཟེར་མཁན་ཅིག་འོ་དེ་སྟོན་གྱི་ཡིན། ལགས་སོ། ད་ལྟ་གཏམ་བཤད་པ་ཚོས་ཀྱི་ལན། གཏམ་བཤད་པ་ཚོས་དྲི་བ་རེད་བ་རྒན་ལགས། ཁོ་རང་ཚོས་ལགས་སོ། འདི་ཁོ་རང་ཚོས་དྲི་བ་མ་ཕུལ་སྔོན་ལ་ངེད་ཀྱིས་འདི་ལ་དྲི་བ་འདི་ལ་ཡང་གསལ་བཤད་ཅིག་ཞུ་ན་དྲན་སོང་། ད་ལྟ་རྣམ་པ་ཚོ་གིས་འདི་སྤྲད། ད་ལྟ་ང་ཚོ་ཞུ་གཞི་འདི་དེ་མིག་དཔེ་ད་ལྟ་སི་ནེ་རི་ཡོ་ཅིག་སྤྲད་སོང་བ། དེ་གལ་སྲིད་ང་ཚོ་དེ་གོ་བ་དང་དེའི་ཐོག་ནས་ཞུ་བ་ཡིན་པ་ན་ཡང་ཏོག་ཙམ་ང་ཚོ་གཟབ་གཟབ་མ་བྱས་ན་ཏོག་ཙམ་ཨིན་སྐད་ཐོག་ནས་ཞུ་བ་ན་སེན་སི་ཊིབ་ཡོད་པ་རེད། ཆགས་མ་སྲིད་པ་མ་རེད། ཡིན་ནའི་ང་ཚོ་ངེད་ཀྱིས་དེ་གསལ་བཤད་ཅིག་ཞུ་ཡ་དེ་ག་རེ་ལབ་ན། ད་ལྟ་ང་ཚོ་གནས་སྟངས་ཅིག་ངོ་སྤྲོད་ཞུ་དགོས་རེད་མ་གཏོགས་ཅིག་གིས། དེ་ལ་ལྷོད་པ་ཡོད་རེད། དེ་ལ་འདི་བོད་ཁྱབ་ཁོངས་མ་ཡིན་པ་བཟོ་འདྲ་ཅིག་དང་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད་ཞུ་ཡ། ད་ང་ཚོ་ད་ལྟ་མ་འོངས་བོད་ཀྱི་འགོ་ཁྲིད་ཀྱི་ང་ཚོ་བགྲོ་གླེང་ཅིག་ཞུ་དགོས་འདུག་ཚང་མ་ལ། གནས་སྟངས་དེ་འདྲའི་རོ་ཅིག་ཆགས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འགོ་ཁྲིད་ཀྱི་བསམ་བློ་ག་འདྲ་རེ་ཞིག་བཏང་དགོས་རེད། འོ་དེ་འདྲའི་གི་གནས་བབ་ཅིག་ང་ཚོ་གི་འདི་ཞིག་ང་ཚོ་འཆར་སྣང་རོ་ཅིག་བཟོས་རེད་མ་གཏོགས་ཅིག་གི་ཡང་དེ་ལ་གོ་སྒྲིག་བྱེད་མཁན་ཚོས་ད་རང་འདི་དེར་ད་ང་དེ་གཙོ་སྐྱོང་ཞུ་མཁན་ཚོས་ང་ཚོ་འདི་ཅིག་འདི་གི་རྒྱབ་ལོགས་ལ་ཆབ་སྲིད་ཀྱི་ཅིག་ག་རེ་ཟེར་དགོས་རེད། ལྟ་བ་རུ་ཞིག་ཡོད་པ་རུ་དང་ཡང་ཅིག་ས་ཁུལ་གྱི་སྐོར་ད་ལྟ་འདི་འགྲེལ་བཤད་རྒྱག་པའི་སྐབས་ལ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཞུ་ཡིན། འདི་ཐད་གཏོང་གནང་མཁན་ཚོས་གཟིགས་མཁན་ཚོ་ཡིན་པ་ན་འདི་བསམ་བློ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་མ། ང་ཚོ་ད་ལྟ་བགྲོ་གླེང་ཅིག་བྱེད་དགོས་ཀྱི་འདུག་བསམ། གནས་སྟངས་དེ་འདྲའི་རོ་ཅིག་ལྷག་པ་ཡིན་པ་ཡིན་ན་ཨ་ནི་ག་འདྲ་ཞིག་རེད་ཟེར་ཡ་ཞོར་འདི་གི་བསྐྲུན་ཡ་ཆེད་དུ་ང་ཚོ་འདུ་ཞིག་གནས་བབ་འདི་བསྐྲུན་པ་རེད་ཞུ་ཡིན། འདི་བཞིན་ཡིན། དེ་མ་གཏོགས་ཅིག་བོད་ཆོལ་ཁ་གསུམ་ཆ་ཚང་ཅིག་བོད་ཡིན་པ་རེད་བ། དེ་ཆེད་དུ་ད་ལྟ་གནས་སྟངས་འདི་ང་ཚོ་བགྲོ་གླེང་ཡོང་ཡ་ཆེད་དུ་གནས་སྟངས་དེ་འདྲ་ཅིག་ལྷག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འགོ་ཁྲིད་ཚོ་གིས་ག་འདྲ་ཞིག་རེད་ཟེར་དེ་གི་ང་ཚོ་བགྲོ་གླེང་ཡོང་ཡ་ཆེད་དུ་ད་ལྟ་བཟོ་སྟངས་དེ་དེ་འདྲ་ཞིག་འཆར་སྣང་དེ་བསྐྲུན་སྟངས་དེ་དེ་འདྲ་ཞིག་རེད་ཞིག་ཞུ་ཡ་ཡིན། འདིའི་ཐོག་ལ་རྣམ་པ་ཚོ་གིས་སྐར་མ་གཅིག་ཅིག་དགོངས་འཆར་ཞུ་ན་དགོངས་ང་། ཧེ་ལོ། དེ་སྐུ་ཞབས་ལགས་གསུངས་དེ་ངས་བསམ་དེ་འདྲས་བསམ། ངས་དེ་དྲི་བ་ཁོང་ཨང་དང་པོ་ཚོར་བ་ག་རེ་བྱུང་སོང་ཨ་ལས། ཚོར་བ་དེ་ས་གནས་ག་རེ་ཟེར། དྲི་བ་དེ་སླེབས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གཞུང་ནས་མགོ་ལུག་ཟེར་ཡ་ཞུ་བ། རྒྱ་ནག་གཞུང་ནས་མགོ་ལུག་དུས་རྒྱ་ནག་མངའ་སྡེ་སོ་སོ་ཚང་མ་མགོ་ལུག་འགྲོ་གི་རེད་བ། མགོ་ལུག་འགྲོ་བ་ཡིན་ཙང་འོ་ཅོ་བོད་རང་སྐྱོང་ལྗོངས་དེ་རྒྱ་མིས་དམ་འཛིན་བྱེད་ཐུབ་པ་བྱེད། དེ་མིན་མངའ་སྡེ་མགོ་ལུག་སོང་ཡིན་ན་ཁམས་དང་ཨ་མདོ་དེ་ཚོ་དེ་ཏོག་ཙམ་ལྷོད་ལྷོད་བྱུང་གི་རེད། ཨོ་དེ་འདྲའི་བྱས་ནས་དྲི་བ་སླེབས་འདུག་ཨ་བསམ། ད་ངའི་བསམ་ཚུལ། དེ་བཞིན་དུ་དྲི་བ་དེ་ཨ་ལས་དེ་བསམ་བློ་བཏང་ནས་ཨོ། དེ་ཨ་ལས་ད་རྒྱ་ནག་མངའ་སྡེ་ཚོ་མགོ་ལུག་མགོ་ལུག་པ་ཡིན་ཙང་ཁམས་དང་ཨ་མདོ་དེ་མངའ་སྡེ་ཁོངས་ཟླ་སྒྲིལ་བཏང་བ་དེ་ཚོ་ནང་བལྟས་ཙང་སོ་སོ་སོ་རང་དབང་རེ་ཡོད་དེ། འོན་ཀྱང་བོད་རང་སྐྱོང་ལྗོངས་རྒྱ་མིས་གཟབ་གཟབ་བྱས་ནས་དམ་དྲག་བྱས། དེ་འདྲའི་བྱས་ནས་དྲི་བ་སླེབས་འདུག་ཨ། ཨོ་དེ་འདྲའི་ཡོང་མི་སྲིད་མ་རེད་བ་བསམ། ངས་ཨ་མདོ་མོ་སྐད་ཆ་དྲིས་དུས་ང་ཚོར་བ་དེ་སླེབས་སོང་ཟེར་ཞུ་ཡ་ཡིན། ལགས་སོ། ད་ལྟའི་སྐུ་ཞབས་ཀྱི་དྲི་བ་དེ་ཏོག་ཙམ་ཅིག་སེན་སི་ཊིབ་ཡིན་ནའི་རེད། རྒྱ་ཆེན་པོ་རེད་ཅིག་འདུག་ཨ། ཡང་ང་ཡང་མཁས་པ་རེད་ཅིག་མིན་ཙང་ཏོག་ཙམ་བཀའ་ལན་དེ་ཁོ་རང་འདོད་པ་ཡོད་པ་ཡོང་གི་ཡོད་ན་མེད་ན་བསམ་གི། ཡིན་པ་ཡིན་ནའི་ད་ད་ལྟ་ག་ཞུ་རེད། ཟླ་བ་ཚེ་རིང་ལགས་བཀའ་གནང་བ་ནང་བཞིན་རེད། ཅིག་བོད་ར་ཅིག་ལུས་པ་ཡིན་ན་ཏོག་ཙམ་ཅིག་ཁམས་དང་ཨ་མདོ་གའི་ལྷོད་ཡངས་ཕྱིན་པ་ཡིན་ན་ཅིག་འགྱུར་བ་འགྲོ་གི་རེད་བཀའ་གནང་གི་འདུག་ཨ། དེ་འདྲ་པོ་རེད་ཅིག་འདུག་ཨ། སྤྱིར་བཏང་ངས་ག་རེ་བསམ་བློ་འཁོར་གི་ཡོད་རེད་ཟེར་ན། ད་ལྟ་བོད་རང་སྐྱོང་ལྗོངས་དང་ཅིག་གཉིས་ཅིག་ཆགས་བསྡད་ཡོད་རེད་དེ། ད་ལྟ་ཨ་མདོ་དང་ཁམས་ཡོད་པ་བོད་རིགས་དེ་གའི་དེ་སོ་སོའི་བོད་པའི་རྒྱལ་ཞེན་དེ་དཔེ་ཆེན་པོ་འདུག་ཨ། དེ་སོང་ཙང་རིམ་པས་ད་འཛམ་བུ་གླིང་འགྱུར་བ་རྒྱ་ནག་འགྱུར་བ་འགྲོ་དུས་གང་ཏན་ཏན་ཡང་ག་ལེ་ག་ལེ་ད་བོད་ཡོངས་ཀྱི་ནང་ལ་སླེབས་ཐུབ་རེད། ད་སོ་སོའི་རེ་བ་དང་ཅིག་ཡང་པྲོ་ཇེག་ཤན་རེད་ཅིག་རེད། ད་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་ཙང་གང་ཡིན་ཟེར་ན་ངའི་དོ་སྣང་ལ་ཁམས་དང་ཨ་མདོའི་ནང་ལ་ང་རང་ཚོའི་བོད་པའི་རིག་གཞུང་གི་གཅེས་འཛིན་གནང་སྟངས་དང་གནང་སྟངས་དེ་ཧ་ལས་ཡ་རེད་ཤག་ངས་རྟག་པར་ལྟ་གི་ཡོད་པ། ཁམས་དང་ཨ་མདོའི་ནང་བོད་པའི་ཡི་གེ་དང་ཕྲུ་གུ་ཆུང་ཆུང་ནས་བྱས་ནས་རྒན་པ་ཚོ་བོད་ཡིག་ཆོས་ང་ཚོའི་གཞས་སྣ་བོད་ཆས་གོས་ཚང་མ་ལོ་ཞེ་པོ་ཅིག་དཔེ་ཧ་ལས་ཡ། ཕ་གི་བཙན་གནོན་འོག་ལ་ཡོད་རེད་དེ། ང་ཚོ་རང་དབང་ལུང་པ་ཡོད་རེད་དེ། ང་ཚོ་ལས་ལྷག་ག་ང་རང་ཚོ་བོད་ཀྱི་བཙན་གནོན་ནང་ལ་ཁོ་ཚོས་ཀྱིས་ང་ཚོའི་རིག་གཞུང་འདི་སྲུང་སྐྱོབ་གནང་གི་འདུག་ཨ། འདི་སོང་ཙང་རེ་བ་ཆེན་པོ་ཅིག་ང་རང་གིས་འདི་འདྲས་ཅིག་བསམ་ཚོར་བ་འཁོར་གི་འདུག་ལགས་སོ། ཨ་ནི་ད་ལྟ་ང་ཚོའི་དྲི་བའི་གི་ལས་རིམ་ཐོག་ནས་ཀྱི་ད་ལྟ་ང་ཚོ་འཆར་སྣང་རང་གི་ཐོག་ནས་ད་དྲི་བ་བཏང་གནང་དགོས་རེད། འདིའི་ཐོག་ནས་ཀྱི་ང་ཚོ་ལན་འདེབས་ཅིག་ད་འདི་བྱེད་ཡོད་རེད་པ་ལ། སྤྱིར་བཏང་ད་ལྟའི་གི་དགྲ་བོས་ཀྱི་སྡུག་སྦྱོང་བཏང་པའི་ནི་གང་ཅིའི་དགྲ་བོས་ཀྱི་བོད་ས་བཙན་འཕྲོག་བྱས་ཀྱི་ནི་སྡུག་སྦྱོང་བཏང་ས་འདི་ལོ་རྒྱུས་རང་བཞིན་གྱི་ང་ཚོ་མདོ་དབུས་ཁམས་གསུམ་ལས་གྲུབ་པའི་གི་བོད་རྒྱལ་ཁབ་རེད། རང་དབང་ལུང་པའི་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་རང་བཙན་འཐབ་རྩོད་པའི་གི་གང་ཅིའི་དགོས་འདུན་བཏོན་པ་དང་ལས་འགུལ་བྱས་པའི་སྐབས་ལ་ཆོལ་ཁ་གསུམ་ གཅིག་ལ་འདུས་པའི་གི་ཨ་ནི་བོད་དེ་རང་བཙན་བསྐྱར་གསོ་བྱེད་ཀྱི་ཡིན་ཟེར་བྱས་ནས་ང་ཚོའི་དགོས་འདུན་འདི་རེད། དགྲ་བོ་རྒྱ་དམར་གཞུང་གིས་ཁོ་རང་ཚོའི་གི་སྟབས་བདེ་ཇུས་ལ་བྱས་བྱས་ནས་ད་གང་ཅིའི་སྲིད་ཇུས་ངན་པ་འཆར་གཞི་ངན་པ་ཅིག་གི་འོག་ནས་ཀྱི་བོད་རྒྱལ་ཁབ་འདི་དུམ་བུ་མང་པོ་ལ་བཏང་བྱས་ནས་ད་གང་ཅི་རང་སྐྱོང་ལྗོངས་དབུས་པའི་གི་ད་ཞིང་ཆེན་དང་དེ་འདྲའི་མང་པོ་དུམ་བུ་བཏང་ཡོད་རེད་དེ། ཡིན་པས་ན་ང་ཚོའི་གི་འཐབ་རྩོད་བྱས་ཏེ་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་གང་ཅིའི་ཕྱིའི་གི་ཐོག་ནས་རྒྱབ་སྐྱོར་འཚོལ་ཡ། ང་ཚོའི་ངོས་ནས་འབད་བརྩོན་བྱེད་ཡ། རྒྱ་ནག་གཞུང་ལ་ང་ཚོའི་ངོས་ནས་དགོས་འདུན་སྒྲུབ་ཡ་དེ་ཨ་ནི་ལོ་རྒྱུས་རང་བཞིན་གྱི་མདོ་དབུས་ཁམས་གསུམ་གྱི་གང་ཅིའི་ང་ཚོའི་ཆོལ་ཁ་གསུམ་ལས་གྲུབ་པའི་གི་ཨ་ནི་བོད་རྒྱལ་ཁབ་རང་བཙན་བསྐྱར་གསོ་བྱེད་ཀྱི་ཡིན་ཟེར་བྱེད་དགོས་ཀྱི་ཡོད་ཟེར་བྱས་ནས་ང་ཚོའི་ངོས་ནས་ལས་འགུལ་སྤེལ་དེ་རེད། གཞུང་འབྲེལ་གྱི་ཐོག་ནས་ཀྱི་དབུ་མའི་ལམ་སྲིད་བྱུས་འདི་དང་འབྲེལ་བའི་གི་ཆོལ་ཁ་གསུམ་གྱི་ཐོག་ནས་ཀྱི་ཨ་ནི་ཅིག་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཐོག་ནས་ཀྱི་དེ་འདྲ་ཞིག་ནས་འབད་བརྩོན་གནང་བསྡད་ཅིག་རེད་པ་ལ། དེ་ཡིན་ཙང་མ་ང་ཚོའི་འཐབ་རྩོད་ཀྱི་འབད་བརྩོན་འདི་ཨ་ནི་ཆོལ་ཁ་གསུམ་ལོ་རྒྱུས་རང་བཞིན་གྱི་ཆོལ་ཁ་གསུམ་འདིའི་གི་ཐོག་ནས་ཀྱི་འབད་བརྩོན་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ལྟའི་གནས་སྐབས་ལ་དགྲ་བོའི་གི་སྡུག་སྦྱོང་བཏང་ཡ་རེད། དགྲ་བོའི་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཀྱི་ལག་བསྟར་འདི་ཨ་ནི་མདོ་དབུས་ཁམས་གསུམ་གྱི་གང་ཅི་ང་རང་ཚོ་བོད་རིགས་ས་ཁུལ་ཚང་མ་ལོགས་ལ་གཅིག་མཚུངས་ཐོག་ནས་ཀྱི་དཀའ་ངལ་འཕྲད་བསྡད་དེ་མྱངས་བསྡད་ཆགས་བསྡད་ཡོད་རེད་པ་ལ། འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དྲི་བ་བཀོད་མཁན་དང་ལན་སྐྱོན་མཁན་གཉིས།